ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ད་དེ་རིང་ད་ལྟ་བལ་ཡུལ་ལ་ཁ་སང་ཆུ་ལོག་རྒྱག་འདུག་ཕལ་ཆེར་རྒྱ་གར་གྱི་ཚེས་26་བྱས་སྤྱི་ཟླ་8་པ་ནང་ལོགས་ལ། ད་དེ་བརྙན་ཐུང་འདི་གས་མར་ཐོན་སླེབས་ཀྱི་འདུག་བརྙན་ཐུང་འདི་གས་ལྟ་དུས་དཔེ་ཞེད་སྣང་ཚ་པོ་འདུག་ཅིག་ཁང་པ་ཆེན་པོ་དང་ཆུ་མཛོད་ཆེན་པོ་འདྲ་བོ་དང་གཡོན་ནང་དང་ཁང་པ་དེ་གས་ཚང་མ་ཆུ་ལོག་གིས་མར་དེད་ནས་འཁྱེར་འགྲོ་གི་འདུག་འདི་ལ་མི་མང་པོ་ཞེ་པོ་ཅིག་གྲོངས་ཡོད་ས་རེད། དམིགས་བསལ་བོད་པ་རེད། བལ་ཡུལ་རེད། རྒྱ་གར་རེད། ཨ་རི་རེད། ཕྱི་རྒྱལ་སྤྲོ་འཆམ་པ་མང་པོ་ཅིག་ཨེ་འདྲ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་ངོས་ནས་དང་པོ་ཕྱག་ཡིག་ཅིག་གདུང་སེམས་མཉམ་སྐྱེད་དང་མྱ་ངན་གྱི་ཕྱག་ཡིག་ཅིག་བཏོན་ཤག་འོ་དེ་ང་རང་དང་པོ་ཀློག་ཡ་རག་སོང་། ཨ་ནི་དེ་ནང་བཞིན་བོད་མིའི་སྒྲིག་འཛུགས་སྲིད་སྐྱོང་གི་འདི་བརྙན་ཐུང་ཅིག་འདུག་དེ་ནང་བཞིན་དང་པོ་བོད་མིའི་སྒྲིག་འཛུགས་ངོས་ནས་གདུང་སེམས་མཉམ་སྐྱེད་སྨོན་ལམ་འདོན་བྱེད་དོ། ད་སོ་སོ་སྒེར་འདྲ་བོ་ཆ་བཞག་ན་མ་ཎི་བགྲང་ཡ་རེད། དེ་ནང་བཞིན་སོ་སོ་གི་ཅིག་སྨོན་ལམ་རྒྱག་ཡ་རེད་ར། ད་ལྟ་བལ་ཡུལ་གྱི་ཆུ་ལོག་དེ་ཨ་ནི་བོད་ཀྱི་ས་ཆ་སྐྱིད་རོང་བྱས། ཨ་ནི་བལ་ཡུལ་གྱི་ས་ཆ་ར་སུ་ཝ་ལབ་འདུག་ས་མཚམས། ལུང་པ་གཉིས་ཀྱི་ས་མཚམས་ལ་ཨ་ནི་ཆུ་ལོག་དེ་བྱུང་ཤག་གཙོ་བོ་ད་ཆུ་ལོག་དེ་སྔོན་མ་ཡང་བྱུང་འདུག་ད་ལྟ་སྤྱི་ནོར་གོང་ས་མཆོག་ངོས་ནས་དང་པོ་གི་གསུང་འཕྲིན་ནང་ལ་སྔོན་མ་ཡང་དེ་འདྲའི་ཆུ་ལོག་བྱུང་ཚར་རེད། ཨ་ནི་ད་དེ་ད་ག་ལབ་དགོས་རེད། གནམ་གཤིས་འགྱུར་བ་ཐེབས་པའི་རྒྱུ་མཚན་ལ་ཡིན་སྲིད་ཀྱི་རེད། འདི་མ་ཡིན་པ་ཡང་གནས་ཚུལ་དཀའ་ངལ་ཆེན་པོ་མང་པོ་ཞེ་པོ་ཅིག་ང་ཚོ་གི་ཧ་མ་གོ་ཡའི་རྒྱུ་མཚན་ལ་འོང་སྲིད་ཀྱི་རེད་ལབ་ཤག་ད་སྤྱིར་བཏང་ད་ལྟ་བར་ཆུ་ལོག་དེ་ག་ལ་ད་མཁས་པ་མང་པོ་གིས་ཆུ་ལོག་དེ་འདྲའི་བྱུང་སྲིད་ཡིན་གྱི་རེད། ཅིག་ས་ཡོམ་བྱུང་འདུག་ས་ཡོམ་བྱུང་ཨ་ནི་འཁྱག་པ་དེ་གས་མར་འཛར་ནས་འདྲའི་ཆུ་ལོག་བྱུང་ཡིན་སྲིད་ཀྱི་རེད། ད་དེ་འདྲ་མང་པོ་ཅིག་འགྲེལ་བཤད་རྒྱག་ཤག་ར། ནང་ལ་བོད་དེ་རྒྱ་མིའི་འོག་ལ་ཡོད་ར། བོད་ནང་ལོགས་ལ་རྒྱ་མི་གིས་ག་རེ་བྱེད་ཀྱི་ཡོད་མེད་དེ་དེ་གས་ང་ཚོ་རྒྱལ་ཁབ་ཕྱི་ལོགས་ལ་ཅིག་ཧ་གོ་གི་མ་རེད། དང་པོ་སྲིད་སྐྱོང་མཆོག་གིས་གསུངས་ཤག་ར། ཨ་ནི་བོད་ནང་ལོགས་ལ་དམིགས་བསལ་རྒྱ་མི་གིས་འདྲ་གྲངས་ཐོ་མི་ག་ཚོད་གྲོངས་ཡོད་མེད་ཅིག་གསལ་པོ་ཤེས་ཀྱི་མི་འདུག་ཟེར་ར། ཧ་གོ་གི་མི་འདུག་ཟེར་ལབ་ནས་ར། ཡིན་དུས་ད་རྒྱ་མིའི་གཞུང་དེ་ར། ད་གཡས་གཡོན་གྱི་རྒྱལ་ཁབ་ཚང་མ་ལ་དཀའ་ངལ་འཕྲད་ཆགས་ས་ཆགས་ཡས་ཅིག་ར། རྒྱ་མི་གིས་བོད་ནས་ཆུ་སླེབས་རྒྱུ་དེ་མ་འོངས་པ་གཡས་གཡོན་རྒྱལ་ཁབ་མང་པོ་ཅིག་ལ་མ་འོངས་པ་ཨེ་འདྲའི་དཀའ་ངལ་འཕྲད་འགྲོ་ད་ལྟ་འགྲོ་ར། ཆུ་ཤུགས་ཆེན་པོ་ཞེ་པོ་ཅིག་མར་གློད་བཏང་སོང་ན་གཡས་གཡོན་གྱི་ས་ཆ་དང་འཁྱེར་འགྲོ་ཡ་ར། ད་རྒྱ་མི་གཞུང་དེ་ར་ད་མི་ཚང་མ་ལ་ཞེད་སྣང་དང་ཉེན་ཁ་ཆགས་འགྲོ་ཡ་ཅིག་ར། ད་གནས་ཚུལ་བྱུང་ཚར་རེད། ཨ་ནི་མ་འོངས་པ་ཡ་ག་ལབ་ད་རྒྱུག་ཆུ་ཉེ་འགྲམ་དང་དེ་འདྲའི་ས་ཆ་ཉེན་ཁ་ཚ་པོ་དེ་བ་ལ་ཨ་ནི་གཙོ་བོ་ད་སོ་སོ་གི་བསམ་བློ་བཏང་ཆོག་ར། ད་ཡིན་ན་ཡང་དཔལ་འབྱོར་གལ་ཆེན་པོ་རེད། འདི་ནང་བཞིན་མི་མང་གི་སྲོག་ཡང་དཔེ་གལ་ཆེན་པོ་རེད་བ། ཨ་ནི་སྲོག་མེད་ན་དཔལ་འབྱོར་ག་ཚོད་ཡོད་ནའི་ཕན་ཐོགས་མ་རེད་བ། ཨེ་འདྲ་ཡིན་དུས་ད་མ་འོངས་པ་ཨེ་འདྲའི་དཀའ་ངལ་མ་འཕྲད་ལ་ང་ཚོ་ཚང་མ་ངོས་ནས་བསམ་བློ་བཏང་ཡ་རེད་བསམ་གྱི་འདུག་འདི་ནང་བཞིན་ད་ལྟ་མ་ན་ལི་གཡས་གཡོན་ལ་ང་ཚོ་བོད་པ་ཡང་རྒྱུག་ཆུ་ཉེ་འགྲམ་དེ་བ་ལ་ཨེ་འདྲ་བསྡད་མཁན་འདུག་ལོ་རྟག་པར་དུ་ལབ་ར་ཨེ་འདྲ་དཀའ་ངལ་འཕྲད་ཀྱི་རེད་མཐོང་གི་འདུག་ཨ་ནི་ད་ད་ལྟ་གི་བལ་ཡུལ་གྱི་གནས་ཚུལ་བྱུང་ཚར་བ་ལ་ལྟ་ནས་མ་འོངས་པ་ང་ཚོ་བོད་མི་ཚོ་ར་ས་ཆ་ཉེན་ཁ་ཚ་པོ་དེ་བ་ལ་ཡོད་ན་སོ་སོ་ས་ཆ་ཉེན་ཁ་ཚ་པོ་མེད་ས་ལ་སྤོ་ཡས་དེ་གི་ངས་གལ་ཆེན་པོ་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ང་ཚོ་རྒྱ་གར་ལྷོ་ཕྱོགས་འདྲ་བོ་ཆ་བཞག་ན་ཨ་ནི་ཆུ་ལོག་དང་དེ་འདྲའི་གི་དཀའ་ངལ་ཅི་ཡང་ཡོད་མ་རེད། ས་ཆ་དཔེ་སྐྱིད་པོ་རེད་བ། ཨ་ནི་ཆར་པ་ག་ཚོད་བརྒྱབ་ན་ཡང་སྦེལ་ཀོབ་དེ་བ་ལ་ཡང་དེ་བྱུང་གི་འདུག་ར་བ། ད་ལྟ་ཆར་པ་དུས་ཚོད་ཤུགས་ཆེན་པོ་སྐབས་སུ་ལ་ཀ་ཝེ་རི་ཆུ་ཤུགས་ཆེན་པོ་སླེབས་ནས་ར་བ། སྦེལ་ཀོབ་ཀྱི་རྒྱ་གར་གྲོང་གསེབ་དེ་བ་ནང་སླེབས་བྱས་བ། ཡིན་ན་ཡང་ང་ཚོ་བོད་པ་བསྡད་ས་ས་ཆ་དེ་བ་ལ་ཅི་ཡང་འདྲ་དཀའ་ངལ་འཕྲད་ཀྱི་མི་འདུག་དེ་ནང་བཞིན་ད་ལྟ་ཀོ་ལི་གྷལ་ལ་རེད། ཨེ་འདྲ་ཡིན་དུས་གཙོ་བོ་རྒྱ་གར་གཞུང་དམིགས་བསལ་ཀར་ནཱ་ཊ་ཀ་གཞུང་གི་བཀའ་དྲིན་ཆེན་པོ་རེད་བ། ད་ལྟ་ང་ཚོ་ས་ཆ་བསྡད་ས་དེ་གའི་ཧང་སང་དཀའ་ལས་ཉེན་ཁ་ཅི་ཡང་མེད་རྒྱུ་རེད་བ། ཨེ་འདྲ་ད་དེ་རིང་གི་བལ་ཡུལ་གྱི་ཆུ་ལོག་གི་གནས་ཚུལ་དེ་བྱུང་ཚར་ཡིན་དུས་ར་ད་ང་ཚོ་ལ་སྤྱིར་བཏང་མི་མི་ཚེ་དེ་སུ་གང་བྱས་བརྟན་པོ་ག་རེ་ཡོད་རེད་ལབ་དགོས་མ་རེད་བ། མི་མི་ཚེ་དེ་ར། ཨ་ནི་ད་ང་ཚོ་གི་བལ་ཡུལ་གྱི་བརྙན་པར་པར་དང་བརྙན་ཐུང་འདི་གི་ནང་ལ་མཐོང་གི་རེད་བ། ཁང་པ་ཆེན་པོ་ཁང་པ་ཡོད། ཧོབ་ཏེ་མེད་ལ་སྐར་མ་10་ནང་ལོགས་ལ་ཆུ་ལོག་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་དུས་གཡས་གཡོན་ཚང་མ་འཁྱེར་འགྲོ་ནི་རེད་བ། ད་སྲོག་དང་མི་དང་སེམས་ཅན་དང་རྒྱུ་ནོར་ཚང་མ་འཁྱེར་ནི་རེད་བ། རྟེན་འབྲེལ་ལབ་དུས་ད་ང་ཚང་མ་ནང་ཆོས་ནང་ལ་ལབ་ཀྱི་ཡོད་རེད་བ། མི་རྟག་པ་ལབ་ནས་རེད་བ། ཨ་ནི་སོ་སོ་ག་ལ་བ་ད་མི་ཚེ་ཡོད་པ་དེ་སོ་སོ་གི་བེད་སྤྱོད་ཡག་པོ་བྱས་རེད་བ། འོ་འདྲ་ཞིག་ང་རང་གིས་བསམ་གྱི་འདུག་ལབ་ནས་ཞུ་ཡ་ཡིན། བསམ་ཚུལ་ཡིན། ཨོ་ཀེ། ད་དེ་རིང་གི་བརྙན་ཐུང་གཞན་པ་ཨ་ནི་ང་རང་ཚོ་ཀོ་ལི་གལ་གྱི་ད་ལྟ་ཀོ་ལི་གཞིས་ཆགས་ཀྱི་ཁྲོམ་ཞིག་རེད། འོ་དེ་བར་འགྲོ། ཨ་ནི་དེ་བ་ནང་བརྙན་ཐུང་འདི་མི་ཐུག་དེ་འདྲའི་སྐད་ཆ་འགྲོ། འོ་འདྲ་ཞིག་ག་ལ་བརྙན་ཐུང་བཟོ་བསམ་སོང་། ཉིན་གུང་ཁ་ལག་ཟ་ག་ལེན་པ། ཅ་པ་ཏི། ཅ་པ་ཏི་པི་ལེ་ཊི། ཝོ་ཊར་བོ་ཊལ། རའི་སི་བཱཐ་ལྔ་ཡིན་པ། རའི་སི་བཱཐ། ཝོ་ཊར་བོ་ཊལ་ལ་ཟ་ཁང་ལ་ཡོད། གྲོ་སོ་དེ་རའི་སི་བཱཐ་ལབ་ན་དེ་རེད། འབྲས་མཉམ་དུ་བསྲེས་དང་དེ་འདྲ་སྤྲད་རྒྱུ་འགྲོ་རེད། ས་ལ་དེ་ཌི་ཝི་ལེ་ཇི་ནས་ཅོ་སྣམ་ཐུག་སོང་། ལགས་སོ། ཞལ་ལག་མཉམ་དུ། ད་དེ་རིང་ང་ཚོ་གཉིས་ཁ་ལག་མཉམ་དུ་ཆགས་སོང་། ཅུ་ཁ་སང་སྔོན་མ་ང་ཚོ་མཉམ་འབྲེལ་ཚོང་ཁང་ལས་ཀ་བྱེད་པའི་སྐབས་སུ་ངོ་ཤེས་ཀྱི་ཡོད། ད་དེ་མཉམ་དུ་ཁ་ལག་ཟ་ཚར་དོ་ཡོད། आपका नाम क्या है? राजेंद्र बाबू। राजेंद्र बाबू, हाँ। Last time हम हाँ, हम लोग हनूर में मीट हो गया ना। ཨོ་སྔོན་མ་དེ་ཁོ་རང་ཧ་ནུར་ལ་ཐུག་སོང་། ད་ད་ལྟ་དེ་ཧ་ནུར་ནས་དེ་ཀོ་ལི་གལ་ལ་དེ་ཊི་ཝི་ཨེས་ཤོ་རུམ་དེ་འགོ་ཚུགས་པ་ས། ཁོ་རང་དེ་མེ་ནེ་ཇར། ནིའུ་མེ་ནེ་ཇར། ནིའུ་མེ་ནེ་ཇར། སྦག་སྦག་ཚོང་ཡས་རེད། མཉམ་དུ་སྦག་སྦག་སར་བིས་ཡོད་ལབ་སོང་། འོ་འདི་རེད་ཤག་ཁོ་རང་གི་ཊི་ཝི་ཨེས་ཤོ་རུམ་དེ་ཨོ་ཊོ་པ་ལ་ལ་འདུག་མ་ཡི་ཁུག་ཧ་ནུར་ལ་ཡོད་རེད། བུ་ལོན་གཡར་ནས་ཡང་སྦག་སྦག་ཉོས་ཡོད་ས་རེད། འདི་ནང་བཞིན་ཨོ་ཀེ་ཨེགས་ཆེན་ཇི་སོ་སོ་ལ་སྦག་སྦག་རྙིང་པ་ཡིན་ན་ཡང་སྦག་སྦག་རྙིང་པ་སྤྲད་ནས་གསར་པ་ལེན་ཡོད་ས་རེད། ད་ལྟ་དེ་ཨོ་ཊོ་པ་ལ་གི་ད་ལྟ་ཊི་ཝི་ཨེས་ཤོ་རུམ་ཁ་སང་ཞིག་བཏོན་སོང་། ཨ་ནི་ཁ་སང་ཁོ་རང་མི་འདུག་ཨ་ནི་དེ་ཊི་ཝི་ཨེས་གི་སྦག་སྦག་དེ་གོང་ག་ཚོད་ག་ཚོད་མེད་ཧ་གོ་མི་འདུག་དེ་རིང་ཁོ་ལ་སྦག་སྦག་གོང་ག་རེ་ག་རེ་རེད་ལབ་སྐད་ཆ་དྲིས་པ་ར། ཨོ་ཊི་ཝི་ཨེས་ཧེ་ཝི་ཌིའུ་ཊི་ཧེ། ये सीसी क्या है सर? सर, 100 सीसी। 100 सीसी, हाँ। प्राइस कैसे बोला? 69,700। हाँ, 69,700। MR on road है ना सर? On road price. ཨོ། ད་སྒོར་མོ་70,000་མ་ཟིན་ཙམ་རེད་ཤག་ར། དེ་ག་ལ་ན་ཨོན་རོཌ་ལ་ན་ཧ་གོ་ར། སྦག་སྦག་ད་ཤོ་རུམ་གཅིག་པུ་ཞིག་མ་རེད། རོཌ་ཊེག་སི་ད་ཚང་མ་ཡོད་རེད། नाम क्या बोलता है इसको? Radeon, Radeon ལབ་དགོས་རེད་ལགས་སོ། Up and down, 1 lakh 5. Normal addition རེད། 95,000। हाँ? 95,000। 95,000 है। ऑन रोड है ना? On road. इसका सीसी क्या है? 100 सीसी। 100 सीसी, हाँ, སྦག་སྦག་དེ། དེ་ཞིག་ཁྱོད་ག་ལ་བར་ད་མཐུན་རྐྱེན་ཡག་ལོས་ལ་གཉིས་ཡོད་ཟེར་བ། དེ་ཊོབ་དེ་མར་བཞག་ཨོ་ཀེ། और ये क्या है? Sports. Sports है। हाँ, स्पोर्ट्स कैसे है पैसा? 92,000। 92,000। ओ, क्या है? 100 सीसी। 100 सीसी है। Okay, okay, okay. ये दोनों में फर्क क्या है? रेडन और टीवीएस स्पोर्ट्स में क्या फर्क है? हाँ। ये गाड़ी में 60 टू 70। 60 70 है। ये गाड़ी सो 80 टू 85 माइलेज है। ཨ་ལེ། ཨོ་སྦག་སྦག་དེ་ཚོ་གཉིས་ལ་ཏིས་ནི་བཟོ་ལྟ་ཡི་ཁྱད་པར་འདུག་གཉིས་པ་དེ་ནི་མའི་ལེཇ་ཡི་ཁྱད་པར་ལ་སོ། ཏིས་སྦག་སྦག་ཡང་ང་ཡོད་གི་རོ། ཨོ་ཀེ། ཊི་ཝི་ཨེས་ཇུ་པི་ཊར་है। ཇུ་པི་ཊར है। 110, 110 सीसी है। इसको प्राइस क्या है सर? 1 लाख 14,000। 1 लाख 14,000। हाँ, okay, okay. Sir, ये फीचर क्या है इसमें? ये क्या टॉप एंड है या क्या है? Top end, digital display. Digital display ལ་དེ་ཌི་ཇི་ཊལ་རེད་ལབ་ར། Bluetooth connection. Bluetooth connection है। नेविगेशन है। नेविगेशन पे वो Google map check कर सकता है। हाँ। ཨོ་འདིར་ལ་ས་སྟོན་མཁན་དེ་འདྲ་ཡོད་ལ་སོང་སྟེ། ཨོ་ཀེ། Boot space is heavy. ཨོ་འདི་ནང་ལོགས་ལ་ཅ་ལག་ཨེ་བུཊ་སི་པེ་སི་कैसा है? आप हेलमेट दो डाल सकता है। हाँ, བུ་མོ་ཧེལ་མེཊ་གྱོན་ཞིག་འོ་འདི་གཉིས་ཤོང་གི་རེད་ཟེར་བ། ཨེ་ལི་ཊར་कितना है मालूम है? 5 liters. 5 liters है। Okay, okay. ངས་འདི་ནག་པོ་འདུག་ད་ལྟ་འདི་གི་རིན་ཀ་ལར་རེད་ལ་སོ། གོང་འདི་ངས་ལ་སོ་སྒོར་མོ་70,000་མ་ཟིན་ཟེར་ཤག་ཨེ་སི་སི क्या है? སི་སི། CC 160. 160 सीसी है। और वो क्या फीचर है इसमें? डिजिटल है? हाँ, डिजिटल है। हाँ। और Bluetooth connection. Bluetooth connection. Okay. Sensor, standing sensor. Standing sensor, हाँ, हाँ। Racing, racing. Racing है, हाँ। इसको कैसा है प्राइस? 170. 66. 168. 168, हाँ, སྒོར་མོ་160,000་ལ་སོ། ये एनटॉर्क है? हाँ, एनटॉर्क 125 CC। 125। Racing addition. Racing addition है। इसमें क्या फीचर है? स्पेशल फीचर क्या है? TFT display है। डिजिटल। हाँ, डिजिटल तो डिजिटल है। ओके। हाँ, हाँ। ད་ཌི་ཇི་ཊལ་ལབ་ན་འོ་འདི་ཚོ་རེད་དེ། ओके, और दूसरा फीचर? Bluetooth connection है। हाँ, ब्लूटूथ कनेक्शन है। हाँ, ब्लूटूथ कनेक्शन है तो क्या करता है, क्या कर सकता है? Call, music, call, display होता है, phone call, music, racing addition. Sports vehicle. Sports vehicle है। ओके। ये सीसी कितना है? 125 CC। 125 CC है। और कैसा है प्राइस? Price 124. 124། 124,000་ལ་སོང་། དེ་ཨེན་ཊོག་ལ་དེ་དཔེ་ཤུགས་ཆེན་པོ་རེད། དེ་ཡང་མ་ཤེས། ང་ཚོ་སྔོན་མ་གོ་གེམ་ལ་ལ་དྭགས་སྒེར་ལ་ཅིག་ལ་ཡོད་པ། བག་བག་བཏང་མྱོང་། ཧང་སང་ཡ་ཡག་པོ་འདུག་ར། སི་ཊེན་འདི་མར་བཞག་བཞག་འདུག་ཨ། བག་བག་སི་ཊར་ཊི་བྱེད་ན་སི་ཊར་ཊི་འགྲོ་གི་མ་རེད། ཨོ་ཁེ་ཨོ་ཁེ། འོ་འདི་མཐུན་རྐྱེན་གསར་པ་འོང་གི་འདུག་ཨ། ཨོ་ཁེ། སི་ཊེན་ཡར་བཞག་སོང་ཨ་ནི་གཞི་ནས་སི་ཊར་ཊི་རྒྱག་དགོས་རེད། ཨོ་ཁེ། फिर ཧ་ནུར और यहाँ उडुपा में प्राइस सब एक ही है? एक ही है। ཨ་ཁྱེད་རང་ཧ་ནུར་ནས་ཉོས་པ་ཡིན་ན་རེད། དེ་ཨུ་ཌུ་པ་ལ་ཉོས་པ་ཡིན་ན་རེད། གོང་གཅིག་པ་རེད་ལབ་རེད། ཨོ་དེ་དེ་རིང་TVS ཤོ་རུམ་ལ་དེ་རྒྱ་གར་གྲོགས་པོ་གཉིས་ཐུག་སོང་། आपका नाम क्या है? मनु। मनु। आपका नाम? राकेश। राकेश है ना। ཨོ་ཁོ་རང་ང་ད་ལྟ་དེ་ཡུ་ཊུབ་བཟོས་ག་ལ་ཁོ་དམིགས་བསལ་ཊིབ་སི་འདྲ་བོ་ཁ་སང་ཤེར་བྱེད་པ་ལ་སོགས་ང་ལ་བསླབ་བྱས་སོང་། ना राकेश का क्या ब्लड क्या है? Blood lab technician है। Blood lab technician. ད་ལྟ་དེ་ཁོ་རང་དེ་TVS ཤོ་རུམ་འགྲམ་ལ་འདུག་བླ་ཌི་ཊེ་སི་ཊི་གལ་སྲིད་བྱེད་དགོས་ན་ཁོ་རང་འགྲམ་བྱེད་ས་འདུག Okay sir, thank you, thank you. Thank you. ད་ངེད་ལ་རྒྱ་གར་གྲོགས་པོ་ཞིག་འདུག་བླ་ཌི་གུ་རུབ་ལབ་ནས་ཁོ་ཡོད་དེ། ཁྲག་བརྟག་དཔྱད་བྱེད་ས་ཁོ་གི་ཚོང་ཁང་འདིར་བཞག་སྟེ། ཞོགས་ཀས་ཆུ་ཚོད་7:30་ནས་དགོང་དག་ཆུ་ཚོད་10་དང་ག་རེ། 5:30་བར་དུ་ཡོད་ས་རེད། ཁྲག་ཅེག་ག་རེ་ཡིན་ན་ཁྲག་གུ་རུབ་ཅེག་བྱས་ནས་བྱས་ནས་ཁྲག་སྣ་ཁ་མ་འདྲ་བ་30་ལྷག་ཅེག་བྱས་ཡོད་ལ་སོང་། ད་ལྟ་TVS ཤོ་རུམ་གྱི་རྒྱབ་ལོགས་ལ་འདུག་TVS ཤོ་རུམ་འདུག་ཁོ་རང་རྒྱ་གར་ཁོ་རང་རེད་ཤག आप लैब टेक्नीशियन है ना? བོར་ཌི་དེ་འདུག